ཕ་མེས་ཀྱི་གཅེས་ནོར་འཚོལ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཨ་ཁུ་བྱམས་པ་ཡིན། དེ་རིང་གི་གཅེས་ནོར་གྱི་ཚན་པ་ནང་དུ་ང་ཚོ་བོད་ཀྱི་ཁང་པ་གི་སྐོར་ནས་ལ་ཁང་བཤད་ཅིག་བཟོ་རྒྱུ་ཡིན། དེ་ཡང་ང་ཚོ་ཁྲིན་ཏུའུ་ནས་ད་འདབ་པ་ས་ཆ་ལ་འོང་ཟིན་ལམ་བར་དུ་མི་ཉག་གི་རྡོ་ཁང་ཡིན་ན་ཡང་རེད། དེ་ནས་ཤང་ཁྲི་གི་བོད་ཁང་དཀར་པོ་ཡིན་ན་ཡང་རེད། དེ་ནས་རྟ་བོ་གི་ངེད་ཀྱི་གི་བང་ཁང་ལ་སོགས་པ་ཁྱད་ཆོས་མང་པོ་འདུག་ད་དེ་རིང་འདབ་པ་ས་ཆ་གི་ཁང་པ་ལ་ཁྱད་ཆོས་ཅི་འདྲ་ཡོད་ཀྱི་རེད། ང་ཚོ་ཨ་ཁུ་བློ་གྲོས་ལ་སྐད་ཆ་ཞིག་དྲི་གི་ཡིན། ཨ་ཁུ་བློ་གྲོས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་རིང་ང་ཚོ་འདབ་པ་བདེ་པོ་ནས་ཁྱེད་རང་མཇལ་བ་དགའ་པོ་བྱུང་གོ། ད་ང་ཚོའི་གོ་ཐོས་ཡིན་ན་ཨ་ཁུ་བློ་གྲོས་འདི་ས་ཆ་གི་གཏམ་བཤད་དགོས་ན་ད་བང་མཛོད་ཡིན་ལ་རེད་ཟེར། ད་དེ་ཡིན་དུས་ཁང་པ་སྐྱིད་པོ་འདི་འདྲ་ཞིག་གི་ནང་ལ་ཨ་ཁུ་བློ་གྲོས་ཀྱིས་ང་ལ་ཁང་བཤད་ཅིག་བཟོ་རོགས་བཟོ་ན། ང་ཚོ་གི་ཁང་པ་བཤད་པ་ཡོད་ནི་རེད། ཡོད་ནི། ལགས་སོ། ཡོད་ནི་རེད། དེ་ང་ཚོ་གི་འདི་འདྲ་ཟེར་ལེ་ར། ང་ཚོ་ཁང་པ་ལ་དང་པོ་འདི་འདི་བོད་གི་འདི་གཅིག་བལྟ་ཟེར་ནི། ཡ། དེ་གི་བློ་རྩེ་མཁས་པ་གཅིག་ག་བློ་གཅིག་དྲིས། མཁས་པ་བོད་གི་ཐིག་གཅིག་དྲན་རེ་རྩིས་མིའི་མདང་གོང་ས་ལ་བཀོད་ཟེར། ཡ། མཁས་པ་བོད་གི་ཕ་ཐིག་གཅིག་དྲན་རེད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 ། རྩིས་མིའི་མདང་གོང་ས་ལ་ས་ལ་མ་བཀོད་གི་རེད། མ་བཀོད་ཟེར། དེ་ཡ། ས་ལ་ས་གདན་ཁྲོད་ཀྱི་གུ་ལ། རེད་རེད་རེད་རེད། ས་གདན་ཁྲོད་དེ་དེ་གི་ས་མོ་ར་ལ་ར། རེད་རེད་རེད། ས་གདན་མ་ཁྲོད་ང་ཚོ་ཁང་པ་གླིང་པ་ར་ལ་མ། རེད་རེད་རེད། ང་ཡ་རྩིས་མགོ་དང་ཨ་ངའི་དགུང་ལ་བལྟས་ཤིག་རྩིས་མགོ་ཨ་ངའི་དགུང་ལ་བལྟས་ར་མོ་མགོ་ཨ་ངའི་དགུང་མཐོ་ཡིན། ཨ་འདྲ་རེད། མ་གི་མགོ་པོ་ཨ་ངའི་དགུང་ལས་མཐོ་རེད། མགོ་ཕུང་མཐོ། རེད་རེད་རེད་རེད། འོ་ཡ། རྩིས་སྐད་དུ་རྡོ་རྗེ་བྲག་ལ་བརྟེན་ཟེར། རྩིས་སྐད་རྡོ་རྗེ་བྲག་ལ་བརྟེན་ར་མི་སྲོག་ཏུ་རྡོ་རྗེ་བྲག་འོག་ས་ཟེར་ཏེ་རྟེན་འབྲེལ་གྱི་རྟེན་འབྲེལ་བརྩི་ཟེར། ཡ། འོ་ཡ། བྲག་རྡོ་རྗེ་འོག་རེད། རེད་རེད་རེད། མ་གི་ཚེ་སྲོག་ཟབ་མོ་ཡིན། ཚེ་སྲོག་དེ་ཟབ་མོ་ཡིན། རྩིས་མདའ་དུ་གཙང་རྒྱལ་ཆུ་ལ་འཕངས་ཟེར། རྩིས་མདའ་གཙང་རྒྱལ་ཆུ་ལ་དབའ་རྒྱུ་དེ་མི་ཐག་ཏུ་གཙང་རྒྱལ་ཆུ་བོ་རིང་ཟེར་ཏེ། དེ་མ་གི་ཚེ་ཐག་རིང་པོ་གཙང་རྒྱལ་ཆུ་ལས་རིང་། ཚེ་ཐག་རིང་པོ་ད་གཙང་རྒྱལ་ཆུ་བོ་རིང་ཟེར་གྱི་དེ་འདྲ་གི་རྟེན་འབྲེལ་རེད་རེད། ད་ཆུ་འདྲ་མི་ཐག་ཐོག་ཐོག་ལ་མ་རེད་རེད་རེད། ད་ང་ཚོ་བོད་པ་ལ་དེ་ཀྱི་རྟེན་འབྲེལ་གྱི་རེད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 ། རེད། ཚེ་ཐག་དེ་གཙང་རྒྱལ་ཆུ་བོ་རིང་ཟེར། ཆུ་ལ་ཉ་སང་ཁུ་ཡི་རྟེན་འབྲེལ། ཉ་སང་ཕྲུག་ལ་ས་གཉིས་སྐྱེ་ཡི་རྟེན་འབྲེལ་ཟེར་ཏེ་ང་ཚོ་འདི་འདྲ་བཤད་གི་རེད། དེའི་སྐད་ཁང་པ་ཨ་ཁང་ཡང་ཁང་ཕྲ་མོ་འདི་ཕྱི་རྩི་རྩིས་གསེར་གྱི་རྩིས་ཕུ་ཡ་ཟེར། ནང་རྩི་རྩིས་དངུལ་གྱི་རྩིས་ཕུ་ཡ་ཟེར། ཕྱི་རྩིས་མལ་གདན་ཞུ་འདྲ་ར་ཟེར། ནང་རྩིས་ཉ་མགོ་ཧྲུལ་འདྲ་ཟེར་ཟེར། ཀ་རྡོ་མ་གའི་རྩ་འདྲ་ཟེར་ཟེར། ཀ་ང་ཚོ་རེད་རེད། ཀ་རྡོ་ཀ་རྡོ་ཡོད་ཡོད། ཀ་རྡོ་མ་ག་རྩ་འདྲ་ཟེར་ཟེར། ཀ་བ་མདའ་སྨྱུག་ཤེལ་འདྲ་ཟེར་ཟེར། དྲང་པོ་ཡི་གི་ར། ཡང་ཡང་ཕོ་ཏོ་བྲིས་ན་སྟེང་འདྲ་ཟེར་ཟེར། ཤོང་དུང་ཉ་མོ་ཤེལ་འདྲ་ཟེར་ཟེར། ཕྱི་རྩ་བལ་སྟན་སྟེང་འདྲ་ཟེར་ཟེར། ནང་ལས་མཚོ་མོ་ཆེ་འདྲ་ཟེར་ཟེར། ཀ་ལས་ཤིང་གའི་སྟེང་འདྲ་ཟེར་ཟེར། འདི་ཨ་ག་ས་གི་ས་ཁྲི་ཡུལ་ཟེར། གཡུ་འབྲུག་སྔོན་མོ་ཁ་ཆུ་དྲངས་ཟེར། ཆུ་ཐིགས་པ་ཙམ་གྱི་ནང་ལ་མུ་ཟེར་བའི་གི་པ་ཅིག་རེད་ཟེར། དེ་དེ་ན་ས་སྲ་མོ་དྲངས་ཟེར། ས་སྲ་མོ་བཟོ་བྱས་དེ་གི་དེ་མ་གླིང་པ་བཟོ་བྱས་ལ་ཆེ་ཞག་ཁ་ཆེ་བ་ཆེ་འདྲ་ཅིག་ནང་ནང་མ་གཏོགས་ཟེར། དེ་རེད་དེ་རེད་དེ། དེ་འདྲ་རེད་སྐད་ཚིག་རེད་དེ། རེད་རེད་རེད། དེ་ནས་སྒོ་དང་ལ་སྒོ་དང་ཁང་པ་ནང་ཚོ་བཤད་པ་ཅི་འདྲ་ཡོད། ང་ཡ། ཨོ། སྒོ་ལ་བཤད་པ་ཡོད། རེད་རེད་རེད། སྒོ་ལ་བཤད་པ་དེ། སྒོ་ལ། ང་ཡ། སྒོ་ཤེལ་སྒོ་གསེར་གྱི་བཀའ་སྒོ་རེད། རེད་རེད། ན་གསེར་སེར་པོ་ཞུ་དེ་འགའ། སེར་པོ་ཞུ་ནང་ཡ། གསེར་གྱི་བཀའ་སྒོ་རེད། གསེར་གྱི་འདམ་བུ་ནང་ལ་ལྟ་ཟེར་གྱི་དེ་སྒོ། འདམ་བུ་ནང་ལ་སྒོ་ས་ཡོད་ད། ཤུ་ཚ་སྒོ་ནང་ལ་ལྟ་ས། རེད་རེད་རེད། ཡོད། འདམ་བུ་ཟེར་ལུ་ད། རེད་རེད་རེད། གསེར་གྱི་འདམ་ལུང་ཤི་ལ་འཐེན་དེ་ཟེར་ན། འདམ་ལུང་དེ་ཁྱེད་ལ་ཡོད། ཨོ་ཡ། ཚ་འཐེན་ས་ཡོད་ནོ། ཨོ་ཡ། དེ་སེར་པོ་ཞུ་གི་སྒོ་དེ་ལྟ་རེད། ལྕང་སྐྱ་ཀ་གི་གཡང་ཅིག་ཆགས། ལྕང་སྐྱ་ཁོ་རྟ་ལྕང་ཁོ་ཞིག་རྟ་ལྕང་ཁོ་པའི་གི་གཡང་ཅིག་ཆགས་དེ་ཟེར། ཨོ་ཡ། དེ་སྒོ་ཤེལ་སྒོ་རེད་ད། སྒོ་ཤེལ་སྒོ་རེད། སྒོ་ཤེལ་སྒོ་གི་བཤད་པ་བཤད། ཨོ་ཡ། འདམ་བུ་ཕར་འཐེན། འདམ་བུ་ཕར་འཐེན། འདམ་བུ་འདི་ལ་ཟེར་གི་ར། ཨོ་རེད། ཨོ་ཡ། འདམ་བུ་འདི་ལ་ཟེར་གི་ར། ཨོ་རེད། འདམ་ལུང་འདི་རེད། འདམ་བུ་འདི་རེད། འདམ་བུ་འདི་རེད། རེད་རེད། ད་ཕྱི་སྒོ་ནང་ཡང་འགྲོ་ཚར་དེ་ད་ཕར་སྒོ། སྒོ་ཕར་སྒོ་གཡུ་གི་བཀའ་སྒོ་རེད་ཟེར། ཡ། གཡུ་གི་འདམ་བུ་ནང་ལ་ལྟ་ཟེར། གཡུ་གི་འདམ་ལུང་ཕྱི་ལ་འཐེན་ཟེར། ཡ། དེ་སྔོན་པོ་ཞུ་གི་སྒོ་དེ་ལྟ་ར་སེ་ད་དཀར་པའི་གཡང་ཅིག་ཆགས་ཟེར། འབྲུ་རྒྱ། འབྲུ་རྒྱ་དཀར་པའི་གཡང་ཅིག་ཆགས་ཟེར། འབྲུ་རྒྱ་ཁོ་ཡི་གཡང་། འབྲུ་རྒྱ་ཁོ་ཡི་གཡང་ཅིག་ཡོད་ཟེར་ཟེར། ང་ཚོ་གི་དེ་འདྲའི་དེ་འདྲ་བཙུགས་ར། ཕར་སྒོ་རེད། ཕར་སྒོ་ཕར་སྒོ། རེད། ཕར་སྒོ། འདི་འདྲ་བཤད་པ་ཡག་པོ་ཡོད། འདི་འདྲ་གི་སྒོ་ཡག་པོ་ཡོད། སྒོ་འདི་འདྲ། ཕྱི་གི་སྒོ་དེ་ནི་སེར་པོ་གི་མ་ད་ནང་སྒོ་དེ་ང་ཚོ་སྔོན་པོ་ཞིག་ཨོ་འདི་སྔོན་པོ་གཡུ་གི་ཟེར་དེ་ང་ཚོ་གི་འབྲུ་རྒྱ་ཀ་དེ་གཡུ་དགོས་ར། རེད་རེད་རེད། ཨོ་ཡ། ལྕང་སྐྱ་ཀ་དེ་གསེར་དགོས་ར། རེད་རེད་རེད། སེར་པོ་གསེར། རེད་རེད། དེ་ང་ཚོ་གི་སྒོ་བཟོ་ལུགས་དེ་གཅིག་རེད་དེ། ང་ཚོ་གི་རྟེན་འབྲེལ་རྩི་ལུགས་དང་འདྲ་ལེ་མ་ར། རེད་རེད་རེད་རེད། ཨོ་འདི་སེ་ད་ཀ་དེ་ཟེར་ང་ཚོ་གི་འབྲུ་རྒྱ་ཀ་དེ། འབྲུ་རྒྱ་ཀ་ཞིག་འདི་ར་ཡིན། ཨོ་ཡ། གཡུ་གི་འདམ་བུ་ཟེར་གི་འདི་ལ་ཟེར་གི་འདི། འདི་ཚ་ཐེ་གི། ཨོ་ཡ། གཡུ་གི་འདམ་བུ་ནང་ལ་ལྟ་ཟེར་ཟེར། ཨོ་ཡ། གཡུ་གི་འདམ་ལུང་ཕྱི་ལ་འཐེན་ཟེར་དེ་དེ། ཨོ་ཡ་ཨོ་ཡ་ཨོ་ཡ། འདི་ཚ་ཡོད་ལ། ཨོ་ཡ། གཡུ་གི་འདམ་ལུང་ཕྱི་ལ་འཐེན། གཡུ་གི་འདམ། ཨོ་ཡ། རེད། ད་རུང་ཕར་འཐེན་གི་ད། ཨོ་ཡ། གཡུ་གི་འདམ་ལུང་། གཡུ་འདམ་བུ་ནང་ལ་ལྟ་ཟེར། གཡུ་གི་འདན་ལུང་ཕྱི་ལ་འཐེན་ཟེར་ཟེར། ཡ། ཡ། དེ་དངོས་པོ་ཞུགས་ཀྱི་དགུ་སྡེ་ལྟ་ར་འབྲི་སེ་རྒྱ་དཀར་པའི་གཡང་གཅིག་ཆགས་ཟེར་ཟེར། འབྲི་རྒྱ་དཀར་པའི། འབྲི་རྒྱ་ཁོ། ཨོ་ཡ། འབྲི་རྒྱ་ཁོ་ཡི་གི་གཡང་གཅིག་ཆགས། འབྲི་རྒྱ་ཁོ། རྟ་རྒྱ་ཁོ། འབྲི་རྒྱ་ཁོ་ར་རེད། དཔེ་དཔེ་ཡག་མོ་ཡོད་ཟེར། ཨོ་ཡ། དེ་ནས་ད་ནང་སྒོ་ཡི་གི་རེད། དེ་ནང་སྒོ་རེད། ནང་སྒོ། ཡང་ན་ཡིན་ར། རེད་རེད་རེད། ད་འདི་ཚོ་ན་ཡིན་ན་ཡང་ནང་གི་སྒོ། ཨོ་ཡ། སྒོ་ནང་སྒོ་དངུལ་གྱི་བཀའ་སྒོ་ཡིན། རེད། དངུལ་གྱི་འདམ་བུ་ནང་ལ་ལྟ། དངུལ་གྱི་འདན་ལུང་ཕྱི་ལ་འཐེན་ཟེར། དེ་དཀར་པོ་ཞུགས་ཀྱི་དགུ་སྡེ་ལྟ་ར་ལུག་རྒྱ་དཀར་པའི་གཡང་གཅིག་ཆགས་ཟེར་ཟེར། ལུག་རྒྱ་ཁོ་ལུག་རྟ་དེ་དེ་རྟ་བཟོ་གྲྭ་ང་ཚོ་འདི་ནི་བཀག་གི་ར། རེད་རེད་རེད། ཨོ་ཡ། རེད་རེད། རྩྭ་དང་པོ་ནི་བཀག་གི་ར། རེད་རེད་རེད། ལུག་རྟ་དཀར་པའི་གི་རྟེན་འབྲེལ་ཡིན་ཟེར་གི། དེ་ན་རྟེན་འབྲེལ་ཡག་པོ་དེ་འདི་རྩྭ་ས་གི་ནི་རྩྭ་དང་པོ་དེ། ཨོ་ཡ། ལུག་དང་སེམས་ཅན་བཏགས་ས། ཨོ་ཡ་ཨོ་ཡ། རྩྭ་གཉིས་པ། ཨོ་ཡ། རྩྭ་གཉིས་པ་དེ་མྱི་བཏགས་ས། དེ་ང་ཚོ་ཁོ་པ་བཏགས་ས། ཁོ་པ་མི་ཚོ་འདུག་ས། ཨོ་ཡ། མི་ཚོ་འདུག་ས། ཡ། ཨོ་ཡ། དེ་འདྲའི་གི་བཟོ་རེ་རེད། དེ་ནོ། རྩྭ་གསུམ་པ་ནོ། རྩྭ་གསུམ་པ་ནོ། ད་བླ་མ་དང་གྲྭ་པ། ཨོ་ཡ། བླ་མ་དང་གྲྭ་པ། མཆོད་ཁང་བཟོ་ས། མཆོད་ཁང་བཟོ་ས། ཆོས་བཟོ་ས། མཆོད་ཁང་བཟོ་ས་དེ་རྩྭ་གསུམ་པ་ནས་ང་གི་རེད། རེད་རེད། དེ་ག་ཐོང་ར་ལི་ར། རེད་རེད་རེད། དེ་ནས་ནི་མ་རེད། རྟ་བཟོ་ས་ཀྱི་ད་འཇིག་རྟེན་ཁོ་པ་དེ་དེ་ཁོ་ཀུན་དངོས་གཙོ་ར་ལི་མ་རེད། རེད་རེད་རེད་རེད། ཨོ་ཡ། དེ་གྲྭ་པ་དང་བླ་མ་འདྲ་རྩྭ་གསུམ་པ་ནས་རེད། མཆོད་ཁང་། ཨོ་ཡ། ཆོས་བཟོ་ས་མཆོད་ཁང་། རེད་རེད་རེད་རེད། དེ་དེ་རྩྭ་གསུམ་པ་ནས་དེ་རེད། རེད། ད་ང་ཚོ་རྩྭ་གཉིས་པ་ཡ་ཅིག་འགྲོ་ཨ། རེད་རེད་རེད། རྩྭ་གཉིས་པ་ཁོང་མི་འདུག་ས་ཡ་ཞིག་འགྲོ། ད་ང་ཚོ་མི་འདུག་ས་ལ་ཅིག་འགྲོ། རེད། ཨོ་མི་འདུག་ས་ར། ད་འདི་ན་རྩྭ་གཉིས་པ་རེད། རྩྭ་གཉིས་པ་དེ་ཧྲ་མི་དགོས། འཇིག་རྟེན་འཁོར་བ་མི་འདུག་ས་རེད། འཇིག་རྟེན་འཁོར་བ་འདུག་ས་རེད། རེད་རེད་རེད། རེད་རེད། ད་ང་ཚོ་འདི་ག་ནང་ག་ཡ་བུ་བུ་མོ་མང་པོ་ཡོད་རེད་ར། རེད་རེད་རེད་རེད། ཁོང་མི་མང་པོ་ཡོད་རེད་ར། ད་རྒད་པོ་རྒད་མོ་གཙོ་བོ་ཡོད་རེད། ང་ཚོ་འདི་ན་རྩྭ་མང་པོ་སྐྱེས་ཡོད་རེད་ར། རེད་རེད་རེད། ཡ་ཡ། དེ་ང་ཚོ་གི་རྒྱ་གི་ཟེར་ན་ཁེ་ཐི་ཟེར་ན། རེད་རེད་རེད། ཇ་ཁང་ཟེར་ན། རེད་རེད་རེད། ཇ་ཁང་ཟེར་གྱི་དེ་ན་ར། རེད་རེད་རེད། ཇ་ཁང་རེད་དེ། དེ་ཚང་མ་ཡོང་བ་དེ་ནི་དེ་འདི་ཆོ་རེད་ར། ད་ངོ་མ་ཞིག་པོ་འདུག་ཨ། ཇ་ཁང་ཟེར་ར་ཞིག་པོ་འདུག་དེ་ང་ཚོ་ཇ་ཁང་ར། ཨ་ཡ་ཡ་ཇ་ཁང་ཟེར་རེད། ཨ་ཡ་སང་ཉིན་གནངས་ཉིན་ང་ཚོ་བརྙན་ལྟད་མོ་བཟོ་དུས་འདི་འདྲ་ནང་བཟོ་རེད། ཡ། བརྙན་ལྟད་མོ་བཟོ་དུས་འདི་འདྲ་ནང་བྱས། བཟོ་དུས་འདི་འདྲ་ནང་བཟོ་དུས་མྱི་མང་པོ་ཡོད་རེད་ར། རེད་རེད་རེད། མྱི་མང་པོ་ཁོང་ཏོ་རེད་མ་ར། རེད་རེད་རེད་རེད། ཨོ་ཡ། དེ་ཡ་ཐུང་ས་དེ་བཟའ་ཚང་ལོ་གསར་དེ་འདྲ་མི་འདྲ་ཤེས་པ་རྒྱག་དུས་མི་ཚེ་རྟག་ར། རེད་རེད་རེད་རེད། དེ་ང་ཚོ་རྒྱ་ས་འདི་འདྲ་ཁ་ཁ་ཡོད་ན་མཛད་ཅིག་དེ་རེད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 ། ཨོ་ཡ། དེ་འདྲ་ཡག་མོ། དེ་འདྲ་ཡག་མོ། དེ་འདྲ་ཡག་ཨོ་ཡ། ཡ་རེད། ད་ནི་རྩྭ་གསུམ་པ་ནི་འགྲོ་ད་དེ་ནི་བླ་མ་དང་གྲྭ་པ་བཞུགས་ས། མཆོད་ཁང་བཞུགས་ས། ཨོ་ཡ། བླ་མ་དང་གྲྭ་པ་རེད། རེད་རེད། དེ་འདྲ་རེད། ང་ཚོ་གི་འགྲོ་ལུགས་དེ་འདྲ་ཡིན་རེད། ལགས་སོ། ད་རྒན་ལགས་ཡག་མོ་སྤྲང་མོ་གསུངས་འདུག་བཀའ་དྲིན་ཆེ།